ང་ཏོ་ཁོ་བིག་ཕེན་ཡིན་དྲང་པོ་བཤད་ན་ཡ། ང་ལ་ཡུ་ཊུབ་ལའིབ་ཅིག་ལ་ཏག་ཏག་ཁོ་མཐོང་སོང་ད་ད་ལྟ་ཡ་ཁོ་ཡར་མར་འགྲོ་དེ་ཞུ་རེ་ཡ་ཡ། ང་ད་བིག་ཕེན་ཡིན་དེ་སོ་ང་སྐད་ཆ་བཤད་འགྲོ་ཐུབ་ཆེ། དེ་ཞེ་དང་ཞིག་མོ་ར་ཞེ་སེ་སེ་ད་ཁོ་ཚོས་འབྲེལ་བྱས་ན་ཕ་དེ་ནི། ང་དེ་དེ་ང་དང་བཟང་མོ་ཚོ་དེ་དེ་དེ་ར། ད་ང་སྐད་ཆ་བཤད་འགྲོ་བསམ་གྱི་འདུག་ར། ང་ཀོན་ཕི་ཌེན་ཊི་ལི་ད་ང་པི་རི་ཡོཌ་ལས་བཟོ་དེ་ད་ང་བོར་ཏོ་རྒྱག་ཅེས་ཀྱི་ཟེར་ཁྱོད་ཚོ་ང་ལ་ཡ། པི་རི་ཡོཌ་བོར་ཏོ་འདུག་འདི་ཆུ་གཉིས་ཆུ་མ་ལབ་ལོ་ག་ཡ་ད་ང་ཆུ་གི་ནི་མེད་ར། ད་ང་མ་ལབ་མ་རེད། འོན་ཏེ་ད་ང་ཡ། ད་པི་རི་ཡོཌ་ཆེ་ས་ད་ང་འདི་ག་ལི་ག་བརླག་འགྲོ་མ་རེད། འཇམ་འགྲོ་མ་རེད། ཅི་ཅོ། ཝེ་ཝེ། སྐད་ཆ། བོད་གཞས་བཏང་ལ་རོ་བྱས་ལོ། དེ་ཡུ་རོབ་ཅིག་ཨང་ཁོ་ང་ཚོ་འདི་ཅི་འདི་རེད། ལས་ཀ་བྱེད་མཁན་ཡོད། དེ་ཀེ་ཧྥེ་ཁོ་འདི་རེད། བེ་ཀར་བེ་ཀར་ཤེཕ་འགྲོ་ཡོད་ས་ཕི་ཅེ་ཕི་ཅེ་ཡོད། ཀེག་བཟོ་མཁན་འགྲོ་ཡོད། ཨ་ནི། ད་བོད་གཞས་པར་ད་ལ་འབའ་རྐང་བཙུགས་ནས་ག་ལ་ན། འདི་ཆེ་ཡི་དོ་ག་ལ་འོ་རེད། ཀོ་པི་རའིཊ་རེད་དོ། ཨ་ང་ཀོ་པི་རའིཊ་སྦོམ་འདི་ཡོད། ཨ་འདི་ཇེ་ཅེ་ནལ་པ་དེ་དེ་ཤ། I am too very very big fan ཇེ་ཅེ་ནལ་ཡོད། ང་ད་བིག་ཕེན་ནི་ཇེ་ཅེ་ནལ་ཡོད། ད་ང་ཡོ་ཁོ་ཡོ་དེ་མ་ཡ་མ་འགྲོ་ན་ང་སྐད་ཤ་ལེ་སར་ར། ཞིམ་པ་ད་ང་ཁ་ཅིག་ཡང་། ཨ་མོ་ཇབ་སྐད་ཆ་བཟོ། ད་ང་ཇེ་ཅེ་ནལ་འགྲམ་ན་འགྲོ་ནི་སྐད་ཆ་བཤད་ནི་འཁྲུག་ང་ཇེ་ཅེ་ནལ་ཡོ། ཇེ་ཅེ་ནལ་ཡོ་ཁྱིམ་མི་དེ་ད་ང་ཐུག་མྱོང་ཡོད་ད་ཉི་མ་ཡོ། ད་ང་ཇེ་ཅེ་ནལ་ཁྱོ་ག་དེ་ང་ཅེ་ནི་ཐུག་མྱོང་མེད་ཡོ། ཉི་མ་ཉི་མ་ང་ལྡི་ལི་ཕ་ཡུལ་ལས་ཀ་བྱེད་ད་ང་ཚར་གཅིག་མཇལ་ཁ་རག་ས་ཡོད། ང་ད་དྲང་པོ་ཤོད་ཁོ་མི་ཡོད་ཕ་ནི་མཐོང་གི་འདུག་ར། མི་ཇེ་ནུན་ཚོ་ཇེ་ནུན་ཆ་ས་ཨ་ནི་མི་སེམས་པ་ཡག་པོ་ཅིག་ཡོད་ཨེ་འགྲོ་སོང་འདུག་ང་དེ་སོ་ཁོ་ཡ་ད་ངས་བསྟོད་ར་བཏང་འོ་མར་ད་ར་ཡིན་པ་ཨ་མོ། ལྐོག་ཉེས་བཏུང་ཚ་ཇིམ་འགྲོ་ཡན་ལོག་ད། ཇིམ་རྫུན་མ་ཇིམ་རྫུན་མ། མོ་སོ་ལ་ཌའི་མོན་ག་རུ་ངས་བཏུང་འདི་སྐོར། མོ་སོ་ལ་ཌའི་མོན་ར་ཨ་གདོང་པ་ལ། པིམ་པལ་པེཆ་གར་དོ་ནི་པུ་ར་སྒོར་མོ་500 500 500 750། ཨ་ནི་ངས་ད་ཤེས། སྙིང་རྗེ་མོ་ད་མཐོང་ཡོད་དང་། དེ། མ་འདི་ལྐོག་གཉིས་ཡོད་མོ་ཇོ་ཌའི་ཊིང་ད་རྫུན་མ་རེད། གོམ་པ་ཁྲིད་ཅིག་གི་ར་ཡང་ལྐོག་གསུམ་བཞི་གཏོང་གི་ར་ཨ་འདི་པུ་ར་ཟེར། ཨ་འདི། ཨ་འདི་ཨ་འདི་ཅན་ཕ་དེ་ཤ་དེ། སྙིང་ལྡིག་ལྡིག་རེད་སྙིང་ལྡིག་ལྡིག་ངས་ཀྱི་བོར་ཏོ་ལ་དེ་རིང་ཚང་མ་ཨེགས་ཀིའུ་སི་སྤྲད་ལོ་ག་ན་ང་ཇེ་ཅན་ཐོག་ལ་ཕུལ་ཧེ་པི་ར། དགའ་དང་མ་དགའ་ཡོད་ངས་བོར་ཏོ་པུ་ར་བཀྲང་དེ། ད་ཡིན་ན་ཡང་མོ་ཕུལ་སི་མའིལ་ལེ་ཕུལ་ས་དེ་ཡིན་ནི་ཅིག་ང་ད་ས་འདི་ནི་ཁོ་ཡང་སྐད་ཆ་བ་ངས་གྲོན་བསྡད་དེ་ཡོད་ར། ད་ཡང་ང་ངོ་ཚ་བསྡད་དེ་ཡོད་ཡང་ངས་ཨིན་ཊེན་ཤན་སྡུག་ཅག་མ་རེད། ད་ང་ཡང་སེམས་པ་པིའུར། མི་ཡ་ཡག་པོ་བཟང་པོ་ཡག་པོ། གཤིས་ཀ་འཇམ་པོ། ཇེ་ཅན་མཐོང་བ་དང་མོ་ལྐོག་དྲན་པ་བརྗེད་ཤི་ད། ལྐོག་ད་ལྐོག་ཟས་ཚང་མ་དྲན་པ་བརྗེད་ཤོག་ཡ། ཕ་འདི་དེ་ང་འགྲོ་ཡ་འདི་ཏིས་ཆེ་ལ་ཡ། ཨ་ཁྱོད་ཚོ་ཁོ་རང་ངས་ང་ལ་རྒྱབ་སྐྱོར་བྱེད་ཇེ་ཅན་ལ་ངས་ཡག་པོ་ལས་ན་མ་བྱས་ཁྱོད་ཚོ་ཡང་སྟོད་དཀྲུག་ཤིང་བཏང་མུ་ཤི་དྲང་ཨ་ནི་མ་ཕྱི་མ་ཤ་བ་ས་ཁྱོད་ཚོ། ཆབ་རི་འདི་ཚོ། ཤ་དང་སྦྲུལ་ལ་ཡོད་དོ། དམིགས་བསལ་ཆབ་རི་འདི་ཚོ། དེང་སང་མི་ནོར་མོ་རེད་ང་ལ་རྒྱག་རྩེ་ཡོད་ས་གཞིས་ཆགས་ལ་ཕལ་ཆེར་ཕལ་ཆེར་ནོར་མོ་རེད་འདུག་ཡོད་སྒེར་དཀའ་ངལ་མ་རེད། ང་ནི་བྱས་མ་རེད། ང་ནི་ང་རང་མི་ཚེ་སོབ་སོབ་བྱས་འདི་ཁ་ལག་ཟ་བཏུང་བཏང་གང་བྱུང་མང་བྱུང་བྱས་ཏེ་ཁྱོད་རང་ཚོ་ཀུ་རེ་སྒམ་བསྡད་ཁྱོད་རང་ཚོ། ད་ཁོ་བི་ཌིའོ་བི་ལོག་བཟོ་དེ་བི་ལོག་ཁོ་ཀེམ་ར་ཁྱེར་དེ་ཀེམ་ར་མ་ཅི་མ་ཏུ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 ། མ་རྒྱབ་ལས་བས་ཡག་པོ་བཅོས་དགོས་ར་ཁོང་ཚོ། མར་ད་མི་ཕ་ཆོས་དེ་ནི་རྒྱ་ཡིག་ཏུ་ཡང་ང་ཚོ་ཕ་གི་ད་ཁ་མ་རེད། ང་ཚོ་རྒྱ་ནག་གོ་དེ་ང་ཚོ་ཕ་ལ་ཡ་དངོས་སུ་དོ་རྒྱ་ནག་ཅོག་སོ་དང་ང་བལྟས་ནས་ང་ཤུ་ལ་སྐད་ཆ་བཤད་འགྲོ་ཨ་ང་ཤི་ནི་ཡོད་ཡིབ་ཀྱི་བི་རྒྱ་ད་ལས་ང་བལྟས་ནས་ཨོར་དོམ་ཨེ་འདི་ཀོན་ཁི་ནས་ང་འགྲོ་ཐུ་ཡ་ངོ་ཐང་ལས་སེམས་མར་ཁ་ན་ཁོ་རོགས་པ་ཡམ་དེ་ཨ་ཀི་མེད་དུ་ར་ཨ་ང་ཅོག་སོ་དང་ཀེམ་ར་རྒྱ་ཨ་ནེ་ནེ་འགྲོ་ལན་ད་ད་བལྟས་དེ་ཆུ་ག་ནས་འགྲོ་ད་ལ་ང་སི་པའི་འགྲོ་འགྲོ་སི་པའི། སི་ཀི་རེཊ་ཌི་ཊེག་ཊིབ་འགྲོ་འགྲོ། सावधान रहे, सुरक्षा रहे, मेरे साथ बने रहे। ཨེག་སའིཊ་མེན་ཊི་ལེ་ཝལ་ལ་ཡོད། བཀག་སྡོམ་མི་འདུག་ཧ་ལ་ད། I'm sitting next to one and only J Channel. བོད་པ་ན་ཡུ་ཊུབ་པར། ཧ་ལ་འོར་ད། ཀོན་ཊེན་ཊི་ད་ཀོན་ཊེན་ཊི་ལ་ཚང་མ་ཀོན་ཊེན་ཊི་དགོས་མ་རེད། ཡིན་པ་ནི་ཁོ་ང་ད་ཡོད་གྲོགས་ཆུང་པོས་དྲང་པོ་ཞུ་འདོད་ཡོད། ཁོ་པ་དེ་དེ་ས་འདོད་ཡོད། ཚུར་ལི་མ་ཚ་ཅི་ཚུར་ལི་ས་ཡ་འགྲོ་མ་འགྲོ་ཅི་ས་དེ་དེ་ཡིན་དང་ཧ་ཅུར་ད། ད་ང་ངོ་ཤེས་ནི་ངོ་ཤེས་ནི་ཧ་མ་ས་ང་ཇེ་ཀི་མི་དེ་ད་ང་ཉི་མ་ཐུག་ཉུ་ཡོད། སྐད་ཆ་རོ་ཤེས་ང་སྒོར་གཞས་ཚ་ཅིག་ཐུག་ས་ང་མོ་ཀེ་ཧྥེ་འགྲོ་ཆུ་ཡོད། ད་ང་ཁྱོ་ག་ཐེངས་མ་དང་པོ་ཐུག་ས་འོ་དེ་ད་ང་སྐད་ཆ་བཤད་མཁན་ད་ཡོད་ཐུག་ད་ཡང་ང་སྐད་ཆ་བཤད་ཐུག་མ་ཚེར་པོ་ཆགས་ཅིག་ཆི་ཡོད། ང་ནི་འདི་མཉམ་དུ་སྐད་ཆ་བཤད་ཡིན་ཕྱི་ར་ཡོད་ཚེ་མི་ཐོག་ཡོད། ད་འོ་དེ་ང་སྒུག་དུས་ཡོད་ཨ་འདྲེ་ཚ་ན་དེ་ལས་ན་ང་སྐད་ཆ་བཤད་ཡིན། ད་ངས་དེ་ལི་ད་མ་རེད་མ་ནས་ཁ་ལ་འོ་ད། ཚང་ཁོ་ན་རོགས་པ་ཡང་ལས་བྱེད་ཡག་མོ་འདྲ་ངས་འདི་གཏོང་ར། ང་ཡང་འདི་འགྲོ་འདུག་སི་ཀི་རེཊ་ཌི་ཊེག་ཊིབ་འགྲོ་ཡོད། འདི་ད་ཆི། འདི་ད་འདི། འདི་ད་འདི། ངའི་བི་ཌིའོ་གི། ཨ་ནི། དེ་པ་དེ་དེ་ཡ། ང་ལྐོག་ཏུ་འདོད་ང་ད་གདོང་པ་ཙའུ་ཐུག་ཆ་དེ་ད་འདོད་ཡོད། སེ་ལི་བི་རི་ཊི་ཐུག་སྐྱོ་འགྲོ་ཡོད། འོ་དེ་དེ་རིང་ཀེ་ཧྥེ་ལི་ར་འོ་དེ་དེ་ང་པར་ཅི་ད་རྒྱ་ཐོ་ཆེ་ན་གི་དོ་ཇིང་པ་ཐུབ་ཀར་ཏེ་ར་དོ་མེ་ར་ག་ལ་སེལ་ཕི་ལེན་དེ་ཤི། ཨིས་ཀོ་ཛུམ་ག་འདི་གཏོང་ཡུ་ཊུབ་ཛུམ་བཏང་ཡ་མ་རེད། དེ་ཝ། གོ་ལ་གེང་ཚ་ཚ་ཛོ་ཤེ། ང་ཚོ་ལོ་སེ་ཟེར་ལོ་སེ་ནི་ཤི་ན་སེལ་ཕི་ཊའིམ་ལོ་སེ་ནི་ཤི་ན་ཧང་མ་སྟ་འདི་པར་སྟེ་གང་། དེ་ལ་བར་རོ་ཤི་ཏ་འདི་ཀི་མ་འདི་ཀེ་ཧྥེ་ཀོ་ཧྥི་བཟོ་ས་རེད། ཀོ་ཧྥི་ཆ་བེ་ཅ། ཁོ་ཚོ་ར་ཡ་སི་ར་སེ་དེ་ཤི་པར་ག་ས་དེ་ཡ། ཨ་བི་མེ་རེ་གོ་ཏང་ཀ་ཅེ་མིལ་ནེ་ཀེ་ལེ། ད་ལོ་སི་ཤི་ས་ད་ང་ཏིས་ཅི་ངོ་དང་མ་གེ་ས། ད་ང་ཕ་ཏིས་ཅི་ལ་ཌྲའི་ཌྲའི་ཤོར་ཨ་ངེ་འགྲོ་ན་ཁྱོད་ཚོ་པུ་ར་ལ་སྟོན་གོ་ལེ། ཨ་ཁྱོད་ཚོ་པུ་ར་ངའི་སཔོར་ཊི་བྱེད་ཧོ་ས། ཨ་ཁོ་ཚོ་པུ་ར་གི་མོ་ཤོད་དེ་ཤི་ང་ཌྲའི་དུར་ཡ་མང་ཚིག་ང་ད་ངོ་ཚ་དེ་ཤི་ད་ད་ཡ་ཚའོ་སོ་རེ་ཤི། ད་ང་ཌྲའི་ཅེ་ན་ཆ་འགྲོ་འདོད་བ་ལ། ང་ཚོ་ཇུས་ཚོང་མ་ཧྲ་ཡིན་པ་ནི་ངེད་ལ་འགྲོ་མ་ཧ་ན་ཌྲའི་ཅེ་ན་ང་བུ་མོ་དེ་ད་ཐུག་མྱོང་ཡོད་ཡ། ཡིན་པ་ནི་I'm especially big fan of ཌྲའི་ད་བུ་ད་ཁོ་རང་གི་ཌྲའི་ལ་ལ་ལ་ང་ཁོ་ཀོ་མིང་ཧ་འོ་མེད་ད་ཡ་ཅོ་སོ་ར། ད་ང་ཚལ་འགྲོ་འདོད་ཁོ། ལོན་ཛ། ཌྲའི་ཅེ་ན་ཧ་ར་ཌྲའི་ཅེ་ན། དེ་འདྲ་སེ། ང་ད་དེ་མ། བཟང་མོ། ཌྲའི་ཅེ་ན། བཟང་མོ། ཡ་ད་ང་ཚོ་ཌྲའི་ཅེ་ན་སྒུག་དེ་ད་ལྟ་ཡོ། ཀེན་ཛ་ཀེན་ཛ་ཇི་བ་ལ་སྒུག་དེ་ཡོད་ད་ཡོ། ཌྲའི་ཅེ་ན་ལ་ཡོ་ད་ཚོང་བ་ལ་ཇུས་ང་ཚོ་ཌྲའི་ལེན་པ། ང་རང་གཉིས་ཇུས་བཏུང་རྒྱུ་ད་འདི་ཇུས་ཕ་ཤ་ར་ལེན་ད་ད་ང་ཚོ་སྒུག་དེ་ཡོད། ཁོ་ང་ཚོ་ཚོང་བ་ལ་འཛུལ་ད་ཆོ་ལོ་ག་དུས་ལེན་ན་ཆོ་ལོ་ལེན་ན་ང་པར་ཅིག་རྒྱག་ར། ཨ་ཏེས་ཏི་ལི་ཅིག་ལེན་པ་སེམས་པ་རྣམ་དག་ཐོག་ནས་ཡོ། ད་ང་ཚོ་ཚོང་བ་དེ་རེད། ཚོང་བ་དེ་ལ་ཡང་སྒུག་དེ། ཚོང་བ་དེ་ལ་ད་ལྟ་ལས་མི་འདུག་ད་ང་ཚོ་ཆོ་ལོ་སྒུག་དེ། ཁོ་བརྙན་པ་ཉོས་ན་ཉོས་མེད་ན་ཧ་མ་སོང་། ནང་ལོགས་བི་ཌིའོ་རྒྱག་དུས་ལྟ་གོ་ཡ། ནང་ལོགས་མི་མང་མེད་ན་ང་ནང་ལོགས་འགྲོ་ཡ་ཡོད། ཁོ་མི་མང་ན་ང་ཚེར་པོ་ཡོད་ག་ནི་ཁོ་ཚོས་བདེ་བོ་མ་ར་ང་བི་ཌིའོ་ལ། བི་ཌིའོ་ཨོཕ་བྱེད་དུ་ཁོ་ལི་ར་བི་ཌིའོ་རྒྱག་ས་དེ་ང་ཀེ་ཧྥེ་ཀེ་ཤོ། ང་ཡུ་ཊུབ་ལའིབ་འགྲོ་དུས་ཏག་ཏག་འགྲོ་ཟེར་དེ་མ། ང་ཡུ་ཊུབ་ལའིབ་འགྲོ་དུས་ད་ལྟ་རང་། ཨ་ལེ་ལེ་ལེ། ཝ་ཇི་ཏ་ལེ་ཡོང་ས་ངས་ཡུ་ཊུབ་སི་ར་ང་ཇོ་ཇོ་པར་གེ། ང་ནང་ལས་ས་ཡིན། ཨ་ནི། ཇེ་ཇེ། པེ་གོལ་པེ་གོལ། སྐྲ་མཉམ་དུ་སྐྱིད་དང་འདི་རིང་པོ་ཆགས་གོ། ནང་ལས་ས་ཡིན་ད་ད་ད་ཨ་མ། ཨ་མ་རང་ཡིན་དེ་ཁྲིད་དང་འདི་དེ་ཡོད། ཨ་ནི་ཚང་མ་ལོ་ཨེ་འདི་རང་རེད། ཨ་ནི་ད་ག་ད་བི་ཌིའོ་ད་ག་རང་ཙམ་བྱས་ཡིན། ཌྲའི་ཅེ་ན་ཐུག་ནས་སེམས་པ་དཔེ་དགའ་བོ་བྱུང་སོང་། མ་ཕྱི་ནས་ཨ་མ་གི་དུ་སྡོང་པོ་ཆུ་ཤ་ཞིག་དང་། ཌྲའི་ཅེ་ན་ཐུག་ནས་དཔེ་སེམས་པ་དགའ་བོ་བྱུང་སོང་། ཨ་ནི་ཚང་མ་ལོ་ཇག་པོ་བྱེད། ཨ་ད་དེ་རིང་དགའ་ལྡན་ལྔ་མཆོད་ཆུང་བ་ར་སེང་དགའ་ལྡན་ལྔ་མཆོད་ཆེ་རེད། ཨ་ནི་སེང་བི་ཌིའོ་རུ་སུས་བྱེད།